འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་476་དེ་གཅིག་གསན་ན་བསམས། དེ་ཕྱི་ད་ལྟའི་ཆར་གང་ལྟར་ཕེ་ནས་ད་ང་ཚོ་ག་རེ་ཟེར་ན་འདི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་ཁོ་གཉིས་ཏིས་གང་ལྟར་ད་འཛིང་ཡས་དེ་གང་ལྟར་ཤུགས་ཆེར་འགྲོ་རྒྱུ་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ཕེ་ད་ང་ཚོ་དམག་ས་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ད་ཁོ་ཚོ་ངོས་ནས་ད་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ཕེ་ད་དམག་ས་ཡི་ནང་ལ་ད་ཁོ་ཚོ་ངོས་ནས་དེ་རེད། ད་ང་ཚོ་ཆུ་ཚོད་24་གི་ནང་ལ་ཡིན་ནའང་རེད། ཡང་ན་གང་ལྟར་ཉི་མ་གཅིག་གི་ནང་ལ་ཕལ་ཆེར་དེ་འདྲ་ད་ང་ཚོ་ཐེངས་མ་90་ཙམ་དེ་འདྲ་གང་ལྟར་ད་ཕར་ར་ཤི་ཡའི་དམག་མི་ལ་གང་ལྟར་ད་འཛིང་དགོས་འདུག་མདོག་མདོག་ཡིན་ནའང་རེད། ཡང་ན་གང་ལྟར་ད་ཐེངས་མ་90་ཙམ་དེ་འདྲ་གང་ལྟར་ཕེ་ནང་ལ་ད་གང་ལྟར་ཁོ་གཉིས་གང་ལྟར་འཛིང་མོ་འགྲོ་ཡོང་གི་འདུག་ལབ་ནི་དེ་རེད། གང་ལྟར་ཕེ་ད་ཅིག་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་ཁོ་གཉིས་གང་ལྟར་ཏིས་གང་ལྟར་ད་འཛིང་ཡས་དེ་ཤུགས་ཆེར་འགྲོ་ཤག་རོ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ཁ་སང་ཐོག་ཡང་ད་ཅི་ད་འདི་ང་ཚོ་ཤུགས་ཆེ་བོ་འདྲ་བོ་ཅིག་འཛིང་ཡ་དེ་ཡིན་ན་དེ་ཚོ་ནང་ལ་གང་ལྟར་ད་ཉི་མ་གཅིག་གི་ནང་ལ་ཡིན་ནའང་རེད། ཡང་ད་ང་ཚོ་ཆུ་ཚོད་24་གཅིག་གི་ནང་ལ་ཕལ་ཆེར་ད་ཐེངས་མ་60་ཙམ་ཙམ་མ་གཏོགས་ཨ་ནི་རྦད་དེ་ཐེངས་མ་90་ཙམ་ད་རྦད་འཛིང་གི་མི་འདུག་ལབ་རོ། ད་ཡིན་ན་གང་ལྟར་ད་ལྟ་དེ་ཚོ་ལ་ད་རྦད་དེ་ཐེངས་མ་90་དེ་འདྲ་ད་འཛིང་གི་དེ་རིང་གནས་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ཕེ་ནང་ལ་ཏིས་གང་ལྟར་ད་ཁ་ལོ་ད་ཁོ་གཉིས་ཀྱི་གང་ལྟར་ད་གནས་སྟངས་དེ་ཏིས་གང་ལྟར་ཛ་དྲག་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟའི་ཆར་ཕེ་ནང་ད་ཏིས་གང་ལྟར་འཛིང་ཡས་ཤུགས་ཆེ་རུ་འགྲོ་དགོས་ཀྱི་ད་གང་ལྟར་གནད་འགག་དང་དེ་ག་པར་ཐུག་ཡོད་ས་དེ་ད་ང་ཚོ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་གི་ནང་ལ་ར་ཤི་ཡའི་ངོས་ནས་ད་ཏིས་ཚུར་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་འཛིང་ཡས་དེ་ཤུགས་ཆེ་རུ་བཏང་འདུག་ལབ་རོ། ཨ་ནི་ད་དེ་ཡང་འཛིང་ཡས་ཤུགས་ཆེ་རུ་བཏང་ཡས་དམིགས་ཡུལ་དེ་ཡང་ད་ང་ཚོ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ལྟ་ཀུ་པན་ས་གཅིག་རེད། ད་ལྟ་ང་ཚོ་ཡུཀ་རེན་ད་ལྟ་ལྷོ་ཕྱོགས་དེ་ཡོད་རྒྱུ་དེ་རེད། ད་ང་ཚོ་ཡུཀ་རེན་ས་ཁུལ་དེ་ད་ཨ་ཏིབ་ཀ་ལབ་མཁན་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དམག་མི་མང་རུ་བཏང་ཡས་ཡིན་ནའང་རེད། ཡང་མ་གང་ལྟར་དེའི་ས་ཁུལ་དུ་གང་ལྟར་མཐའ་བསྐོར་བའི་ཅིག་དེ་རེད། ཐབས་ཤེས་རོགས་བྱས་ཅིག་གང་ལྟར་དེ་ཚོ་ད་ཟ་ཡས་ཀྱི་དེ་རེད། གང་ལྟར་ད་ཐབས་ཇུས་ཅིག་བཏིང་ལོར་བ། ཨ་ནི་ད་དེ་གི་ཐབས་ཇུས་དང་བཏིང་གི་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་ད་ལྟ་ང་ཚོ་དགུན་ཁ་མ་སླེབས་སྔོན་ལ་ཨ་ནི་གང་ལྟར་ཕེ་ད་དམག་ས་གི་ནང་ལ་ད་ཏིས་དེ་རེད། ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་ཚུར་ཐོབ་ཡས་ཅིག་ཡིན་ནའང་རེད། ཡང་མ་གང་ལྟར་ཕེ་ནང་ལ་གང་ལྟར་ཏིས་གང་ལྟར་ཤུགས་ཆེ་བོ་ར་ཅིག་གང་ལྟར་ད་བཀག་ཡས་དེ་རེད། གང་ལྟར་ད་ཅིག་འཆར་གཞི་བྱེད་དུས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཏིས་གང་ལྟར་ད་འཛིང་ཡས་དེ་གང་ལྟར་ཞེད་སྣང་ཚ་རུ་བཏང་ཡོང་གི་འདུག་ལབ་མཁན་དེ་རེད། གང་ལྟར་ད་ཕེ་གནས་ཚུལ་ཅིག་ད་ལྟའི་ཆ་ལ་གང་ལྟར་དེ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཚུར་ཤུགས་ཆེ་བོ་འཛིང་ང་ནང་ལྟར་ག་ནི་ད་ལྟ་གང་ཚོ་ག་ས་དེ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ལྟའི་ཆ་ལ་ཕར་ད་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་ཅིག་གང་ལྟར་ཅིག་འཛིང་བསྡད་ཤག་རོ། ཨ་ནི་དེ་འཛིང་ང་ནང་ལྟར་གྱི་ད་ད་ལྟ་དཔེར་ན་ད་མདང་དགོང་ཐོག་ཕེ་ད་ང་ཚོ་ཡུཀ་རེན་ལྷོ་ཡི་དེ་ད་ང་ཚོ་ས་ཁུལ་དེ་ད་ཁེར་སོང་ད་ནི་དེ་ད་ཁེར་སོང་གི་ད་འགྲམ་ཚོ་ལ་རྒྱུ་དེ་ད་རྒྱུག་ཆུ་དེ་ད་དེ་ནི་པུ་རུ་ལབ་མཁན་རྒྱུག་ཆུ་རེད་བ། འོ་ད་དེ་ཚོ་ནང་ལ་ཡང་ཏིས་ཟེར་ང་ཚོ་ཡུཀ་རེན་གྱི་དམག་མི་ལ་གང་ལྟར་དེ་རེད་རྒྱལ་ཁ་ཚུར་ཐོབ་ཡོད་པའི་དེ་རེད། གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་འདི་ད་ལྟ་ང་ཚོ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དམག་གི་སྒང་ལ་དེ་རེད་ཉམས་ཞིབ་བྱེད་མཁན་དེ་རེད། ད་ང་ཚོ་གང་ལྟར་ད་ཚོགས་པ་ལབ་རེད། འདི་རེད། ང་ཚོ་ད་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་ད་ལྟ་Institute for Study of War ལབ་མཁན་རེད་བ། འོ་ཁོང་ཚོ་གི་ངོས་ནས་ད་གང་ལྟར་དེ་འདྲ་གི་ད་ཕེ་གང་ལྟར་སྙན་ཐོ་རུ་བཏིང་འདུག་ར། སྙན་ཐོ་འདི་ལ་ག་རེ་བཏིང་འདུག་ར། ད་གང་ལྟར་ད་མདང་དགོང་ཐོག་ཕེ་ད་ང་ཚོ་ཁེར་སོང་ཕྱོགས་དེ་ཚོ་ལ་ཏིས་གང་ལྟར་ད་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཚུར་ཐོབ་ཡས་ཡིན་ནའང་རེད། ཡང་མ་གང་ལྟར་ཕ་གི་ནང་ལ་གང་ལྟར་ཏིས་ར་ཤི་ཡའི་དམག་མི་ལ་གང་ལྟར་དཀའ་ངལ་ཚུར་ག་ལ་གང་འཚམ་ཅིག་གང་ལྟར་ད་སྤྲད་ཡོད་པའི་དེ་ག་ད་ལྟ་ཕེ་སྙན་ཐོ་ཚུར་ཁོང་ཚོ་བསྟན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཕེ་ཡང་ང་ཚོ་ག་རེ་ཟེར་དེ་དམག་ག་ཟེར་དེ་ཡང་ཁེར་སོང་ཕྱོགས་ཚོ་ལ་ཏིས་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་པའི་གནས་ཚུལ་ཞིག་ཡོང་བསྡད་འདུག་ཨོ། དེ་བྱས་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་ཁོ་གཉིས་གང་ལྟར་འཛིང་ཡས་དེ་ད་གང་ལྟར་ཤུགས་ཆེ་རུ་འགྲོ་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་དེ་འགྲོ་བ་ནང་ལྟར་གྱི་ད་དཔེར་ན་ཆ་བཞག་ན་ད་མདང་དགོང་ཐོག་རང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་ད་ང་ཚོ་ད་ལྟའི་ཆ་ལ་ཤུགས་ཆེ་བོ་འཛིང་སའི་དེར་ཡུཀ་རེན་ལྷོ་ཡི་དེར་ས་ཁུལ་འདུག་བ། འོ་དེ་ཚོ་ནང་ལ་ཡང་ཁོ་རང་ཕེ་འཚམས་གཟིགས་སོགས་ཅིག་འགྲོ་ཤག་རོ། ཨ་ནི་ཕེ་འགྲོ་བྱས་ཕེ་ནང་ལ་དེ་འདྲའི་ཡོད་རྒྱུ་དེར་ཡུཀ་རེན་གྱི་དམག་མི་དེ་ཚོ་དང་ཨ་ནི་དམག་དཔོན་དེ་ཐུག་ཨ་ནི་ཁོ་ཚོ་མཉམ་དུ་དེར་གྲོས་བསྡུར་སོགས་ག་ལ་གང་འཚམ་བྱས་རོ། ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ལ་ཕེ་ཏིས་གང་ལྟར་ད་གཏད་ར་སོགས་ཞེ་བོ་ཅིག་གང་ལྟར་བཏང་ཤག་རོ། ཨ་ནི་དེ་ར་གཏད་ར་བཏང་གི་དམིགས་ཡུལ་དེ་ཡང་ད་གང་ལྟར་དེ་ད་མདང་དགོང་ཐོག་ཕེ་ད་ང་ཚོ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་ལྷོ་གི་དེར་ས་ཁུལ་དེ་ད་ཨ་དིབ་ཀ་དེ་ཚོ་མཐའ་བསྐོར་ཡས་སོགས་ར་ཡིན་ན་ར་ཡང་དེ་ཚོ་གང་ལྟར་ཟ་ཡས་ཀྱི་ཐབས་ཤེས་ར་བྱས་ར་ཡིན་ན་དེ་ཚོ་གང་ལྟར་ཅིག་ཁོ་ཟ་ཐུབ་ཡ་མ་རེད་བ། འོ་ད་དེ་ཚོ་ཤུགས་ལ་གང་ལྟར་ཡུཀ་རེན་གྱི་དམག་མི་ཕེ་ཞེ་བོ་ཅིག་གང་ལྟར་ད་ར་ཤི་ཡ་བཀག་རེད་བ། འོ་དེ་ཚོ་གང་ལྟར་བཀག་ཡས་གང་ལ་ཛེ་ལན་སི་ཀི་གིས་ནི་དེ་གཏད་ར་སོགས་ར་བཏང་ཡ་ཡིན་ན་ར་ཡང་ན་ཁོང་ཚོ་ལ་ཏིས་གང་ལྟར་ད་སེམས་ཤུགས་སོགས་ར་ཤུགས་ཆེ་བོ་ཅིག་སྤར་ཡ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཕེ་ཛེ་ལན་སི་ཀི་དེ་རིང་དམག་ས་ནང་ཅིག་འགྲོ་ཡ་ཅིག་ཆགས་ཤག་རེད་བ། ཨ་ནི་ད་དེ་འདྲ་ཛེ་ལན་སི་ཀི་དམག་སར་འགྲོ་བ་ཙམ་མ་ཟད་ད་ལྟ་མདང་དགོང་ཐོག་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་ད་ལྟ་ང་ཚོ་དེ་འདྲ་ར་ཤི་ཡའི་ལྷོ་གི་དེ་རེད་ད་ང་ཚོ་གང་ལྟར་དམག་སྒར་གལ་ཆེ་ཤོས་ལ་ནི་ཁོ་རང་ཡང་དེ་འདྲ་ཡང་ཅིག་གང་ལྟར་འཚམས་གཟིགས་སོགས་ཅིག་སླེབས་ཤག་རེད་བ། ད་དེ་ཡང་དེ་ད་དེ་གི་དམག་སྒར་དེ་དང་དེ་ཡང་ང་ཚོ་ཏིས་ཡུཀ་རེན་གང་ལྟར་ཉེ་བོ་ཡོད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ཁོ་གཉིས་ཀྱི་གང་ལྟར་ད་གནས་སྟངས་དེ་ཏིས་གང་ལྟར་ ཛ་དྲག་པོ་འདྲ་བོ་ཅིག་ལབ་དགོས་རེད། ཡང་གང་ལྟར་ད་ལྟའི་ཆ་ལ་ཕེབས་ན་ད་ཏིས་ང་ཚོ་དམག་སྤྱི་གི་ཟེར་བ་ཡིན་ན་རེད། ཏིས་གང་ལྟར་འཐབ་ཇུས་ཀྱི་ཟེར་བ་ཡང་ཏིས་གང་ལྟར་གསར་བ་ཞིག་བཏིང་ངེས་དེ་རེད། གང་ལྟར་ད་དེ་གང་ལྟར་དེ་ཚོ་ཞིག་ཆ་ཤར་བ་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟ་དེ་ཚོ་ལ་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ད་ཧ་མ་སི་གི་ད་རྙོག་དྲ་དེ་ཡིན་ན་རེད། ད་ཨི་ཟི་རལ་དང་དེ་རེད་པ་ལི་སི་ཐན་གྱི་རྙོག་དྲ་དེ་ཞེ་པོ་ཛ་དྲག་རུ་འགྲོ་ཡ་དང་ཡང་མིན་ན་གང་ལྟར་དེའི་སྒང་ལ་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་རྒྱལ་སྤྱིའི་གསར་ཁང་ཚང་མ་དེ་ལ་དོ་སྣང་བྱེད། དེ་རེད་སྐབས་སུ་ཨ་ནི་ཏིས་གང་ལྟར་ཕེབས་ན་ཏིས་ད་ང་ཚོ་ཁ་ལོ་ད་ཏིས་དོ་སྣང་དེ་བརླག་འགྲོ་ཡ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གང་ལྟར་ཁོ་གཉིས་ཀྱི་ད་ལྟའི་ཆ་ལ་ཡང་ཕེབས་ན་ཅིག་གང་ལྟར་ད་ཁ་ལོ་ད་གང་ལྟར་དེ་ད་ཁ་ལོ་འཆར་གཞི་དང་མ་སོང་ན་གང་ལྟར་གསར་བ་རོ་ཅིག་གང་ལྟར་བཏིང་ངེས་དེ་འདྲའི་གང་ལྟར་དེ་ཟེར་རོ་ཅིག་ཆགས་བསྡད་ཤག་རོ། དེ་ཆ་ད་དེ་ཡིན་ན་ཡང་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཚུར་གང་ལྟར་ཡུཀ་རེན་གྱི་དེ་རེད་ད་ང་ཚོ་གྲོང་ཁྱེར་དེ་ཚོ་ཡིན་ནའང་རེད། ཡང་དེ་ང་ཚོ་ཡུཀ་རེན་གྱི་དེ་རེད་མི་མང་དཀྱིལ་མ་བསྡད་ས་འདྲ་བོ་ཡིན་ན་རེད། དེ་རེད་ང་ཚོ་མི་ཡུཀ་རེན་གྱི་དེ་རེད་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་ཞིག་བ། འོ་ད་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ཐོ་བ་ལ་ང་ཚོ་ཕྱི་ཟླ་10་པའི་ད་ལྟ་ཚེས་21་གི་ཉིན་ད་ལྟ་གཟའ་སྤེན་པ་གི་ཉིན་དེ་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཧར་ཀིབ་དེ་ཚོ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཤག་རེད་བ། ཨ་ནི་དེ་གི་ནང་ལ་གང་ལྟར་ད་ཡུཀ་རེན་གྱི་གང་ལྟར་མི་དྲུག་ཙམ་ད་ལྟ་གྲོངས་འགྲོ་ཡི་དེ་རེད་གང་ལྟར་ད་གནས་ཚུལ་ཞིག་ཐོན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་དེ་ག་རེ་ཟ། ནམ་རྒྱུན་གཏོར་སྐྱོན་བཏང་སྟངས་ཤིག་རེད་བ། འོ་དེ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་སྤྱིར་བཏང་ད་ལྟའི་ཆར་ཕེབས་ད་ཁ་སང་ང་ཚོ་ད་ལྟ་དེ་ད་ལྟ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཞེ་དྲག་ད་གནས་ཚུལ་ཟེར་དེང་གི་ཡ་མར་དེ་ཡིན་ན་དེ་གི་ཤུགས་ལ་ཁོ་གཉིས་ཕེབས་ན་ད་ཏིས་གང་ལྟར་འཛིང་ངན་མཚམས་བཞག་པའི་བཟོ་འདྲ་ཡིན་ན་རེད། ཁོ་གཉིས་ཀྱི་གནས་སྟངས་དེ་གང་ལྟར་ཏིས་ད་ཡག་རུ་འགྲོ་གི་ཡོད་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་རུང་ཡང་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་ད་དུང་ཞེད་སྣང་ཚ་རུ་འགྲོ་དགོས་གནད་འགག་ཅིག་གོ་ཐུབ་ཡོད་ས་དེ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཏིས་གང་ལྟར་ད་ཁེ་བཟང་ལེན་གྱི་ལ་རེད་བ། ད་དེ་གི་ཁེ་བཟང་ལེན་གྱི་ཡོད་པའི་སྒང་ལ་དེ་ད་ང་ཚོ་དེ་འདྲ་གི་ད་གང་ལྟར་པའི་བསམ་ཚུལ་ཚོར་ད་ང་ཚོ་ཡུཀ་རེན་གྱི་ནས་ད་གོང་དུ་ད་རང་ལ་ཞིག་ག་ལ་ལྟོས་ས་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་ཁེ་བཟང་ལེན་གྱི་འདུག་ཟེར་བ། ད་དེ་རྡོག་རྡོག་གང་ལྟར་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་རྒྱལ་སྤྱིའི་གསར་ཁང་དང་རྒྱལ་སྤྱིའི་ཚོགས་པ་ཨ་ནི་ད་གང་ལྟར་ཏིས་ང་ཚོ་དེ་འདྲའི་ཁ་ལོ་ད་ཨ་རི་འདྲ་དུ་མང་ཆེ་བ་ད་ཨི་ཟི་རལ་དང་དེ་ག་ལ་ཚུར་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡས་ཁེ་བཟང་ལེན་གྱི་འདུག་ལ་ནི་དེ་འདྲའི་གང་ལྟར་ཕེ་བསམ་ཚུལ་ཚོ་ར་གང་ལྟར་ཡུཀ་རེན་གྱི་ད་བཤད་ཤེས་རེད་བ། ཡིན་ན་དེའི་སྒང་ལ་ད་ར་ཤི་ཡའི་ངོས་ནས་དམིགས་བསལ་ཡང་དེ་འདྲའི་ལན་སོགས་ཅིག་གང་ལྟར་ཅིག་བརྒྱབ་མི་འདུག་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་ལྟའི་ཆར་ཕེ་ཡང་ད་ང་ཚོ་དམག་ས་གི་ནང་ལ་ད་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤེས་རེད་བ། དེ་ཅག་ནི་ཡང་དེ་ཡིན་འདུག་ད་དེ་ཡང་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ང་ཚོ་ཨ་རི་དེ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་གང་ལྟར་ད་ལྟ་ཧ་མ་སི་རྙོག་དྲ་དེ་ལ་ཞེ་བོ་ཞིག་གང་ལྟར་འཛུལ་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཨ་རི་ཞིག་ནས་དེ་འདྲ་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་བྱེད་ཡ་ཡིན་ནའང་རེད། གང་ལྟར་ཡུཀ་རེན་ལ་དོ་སྣང་བྱེད་ཏིག་ཙམ་ད་ང་ཚོ་སྐྱོ་རུ་འགྲོ་མི་ཡོང་བ་བསམ་དེ་འདྲ་གི་ད་བསམ་ཚུལ་ཅིག་གོ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་དེའི་སྒང་ལ་དེ་འདྲ་གི་ཡང་ང་ཚོ་པའི་བསམ་ཚུལ་དེ་འདྲ་གལ་ལས་བརྒལ་ཟེར་མི་འདུག་ཟེར་འདུག་བ། ད་དེ་ལས་ལྡོག་སྟེ་གང་ལྟར་ད་དཔེར་ན་ད་མདང་དགོང་ཐོ་ར་ཙང་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཏེན་གྱིས་དེ་ཨ་རིའི་གྲོས་ཚོགས་ལ་ཡང་དེ་རེ་བ་ཤུགས་ཆེ་བོ་རུ་ཞུས་ཤག་རེད་བ། དེའི་རེ་བ་ནས་ག་རེ་ཞུས་འདུག་ལབ་ན་ད་གང་ལྟར་ད་གང་ལྟར་ང་ཚོ་ཕལ་ཆེར་ད་ལྟ་བི་ལིན་ད་ལྟ་106་གི་དེ་རེད། ད་གང་ལྟར་ང་ཚོ་བདེ་སྲུང་གང་ལྟར་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་བདེ་འཇགས་སྒང་ལ་གང་ལྟར་ཅིག་ད་འགྲོ་སོང་བཟོ་འདྲ་བཏང་ཡ་སྒང་ལ་དེ་འདྲ་གི་ད་གང་ལྟར་རྒྱབ་སྐྱོར་བཟོ་འདྲ་རྒྱས་ཡོད་དེ་རེད། གང་ལྟར་ཕེ་ད་ཅིག་རེ་བ་ཞུས་ཤག་རེད་བ། ད་དེ་ལ་ན་ང་ཚོ་བི་ལིན་106་དེའི་ནང་ལོགས་དེ་རེད་ང་ཚོ་བི་ལིན་60་ཙམ་ཅིག་ཕ་ཡུཀ་རེན་ལ་བཏང་ཡ། ཨ་ནི་བི་ལིན་14་ཅིག་དེ་ན་ང་ཚོ་ག་རེ་ཟ་དེ་ད་ལྟ་དེ་ལ་ཨི་ཟི་རལ་ལ་བཏང་ཡ་རེད་ཤག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་གི་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་བར་དུ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་ཆེད་དུ་རྦད་དེ་འགྲོ་སོང་ཚད་ལས་བརྒལ་བ་བཏང་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་གནས་སྟངས་མང་པོ་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་དེ་ལ་འབྲས་བུ་ཅིག་མ་ཐེབས་བར་དུ་ཨ་ནི་ཨ་རི་གི་དེ་འདྲ་གི་ལས་ལ་འོ་ཁོ་མཚམས་བཞག་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ལྟ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་ཡིན་ད་ལྟ་ཨ་རི་ཁོ་རང་ཙམ་མ་ཡིན་པ་ཨ་ནི་ད་ལྟ་ཨ་རི་གི་ངོས་ནས་ད་ནེ་ཊོ་ཡིན་ནའང་རེད། ད་ལྟ་གང་ཚོ་ད་ཡུ་རོབ་དེ་ཡང་གང་ལྟར་མཉམ་དུ་རྦད་དེ་ཁྲིད་གང་ཐུབ་ཐུབ་གང་ལྟར་ཅིག་བྱེད་དེ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོ་ར་ད་ང་ཚོ་ཨ་རི་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་ཆ་གི་ནས་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ཁོང་ཚོ་ངོས་ནས་ད་གསར་འགོད་གསལ་བསྒྲགས་ལབ་རེད། དེ་རིང་ག་ཚོ་ད་མི་ག་ཚོ་བསྒྲགས་གཏམ་སོགས་གལ་ཆེ་བོ་ཞིག་ག་རེ་སྤེལ་རེད་ཟེར། ད་གང་ལྟར་ད་ང་ཚོ་དྲག་པོ་གི་དེ་རིང་དཔུང་བེད་སྤྱོད་བྱེད་མཁན་དེ་འདྲ་ར་ཤི་ཡའི་སྲིད་འཛིན་དཔུང་དེ་འདྲ་ད་བེད་སྤྱོད་བྱས་ཀྱི་དཀའ་ངལ་སྤྲད་མཁན་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཧ་མ་སི་ལབ་མཁན་དེ་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་བཞག་གི་མེད་ཡིན་ན་རེད། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་རྩ་བ་ཉིད་ནས་མགོ་སྒུར་གི་མེད་ལབ་མཁན་དེ་འདྲ་གང་ལྟར་ཕེ་ད་ཅིག་གང་ལྟར་ཁོང་ཚོ་དེ་འདྲ་ད་བསྒྲགས་གཏམ་སོགས་གལ་ཆེ་བོ་ཅིག་གང་ལྟར་སྤེལ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་ཨ་ནི་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་ཡིན་དུས་དཔེར་ན་བྱས་ན་ད་ལྟ་ཁ་སང་ཐོག་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཏེན་ཁོ་རང་གིས་ད་ང་ཚོ་དེ་རིང་སྤྱི་ཚོགས་ད་དྲ་རྒྱ་ནང་ལ་ད་ག་རང་བྲིས་ཡ་རེད། ད་ག་ནང་ཡི་གེ་ཁོ་རང་བྲིས་བྱས་ད་པུ་ཏིན་དང་ཨ་ནི་ཧ་མ་སི་ལབ་མཁན་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་བཞག་གི་མེད་ལབ་མཁན་དེ་ལབ་ཤག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་རྒྱབ་སྐྱོར་རོགས་དེ་གང་ལྟར་ད་ད་ལྟ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། དེ་བཞིན་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནས་གང་ལྟར་ཕར་ར་ཤི་ཡའི་བཀག་ཡ་ཡིན་ན་རེད། གང་ལྟར་ར་ཤི་ཡ་ལ་དཀའ་ངལ་དེ་གང་ལྟར་མུ་མཐུད་གང་ལྟར་སྤྲད་བསྡད་འདུག་བ། འོ་དེ་སྤྲད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཨ་རི་ལ་གང་ལྟར་ཀྱག་ཀྱག་དེ་གང་ལྟར་ཁོང་ཚོ་ཅིག་བྱེད་ཡ་རེད་བ། ད་དེ་ཀྱག་ཀྱག་དེ་ག་རེ་བྱེད་རེད་ཟེར་ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ད་ལྟ་ང་ཚོ་ ར་ཤི་ཡ་དེ་རེད་ད་གྲོས་ཚོགས་གོང་མ་ནང་ལ་ཁོང་ཚོ་ངོས་ནས་དེ་རེད་ཀྱི་ད་ཕེ་གང་ལྟར་འོས་ཤོག་འདྲ་བླུགས་ཅིག་གང་ལྟར་ཁྲིམས་འདྲ་བོ་ཅིག་གང་ལྟར་བཟོ་ཡ་དེ་རེད་ཀྱི་འཆར་གཞི་ད་ཁྲིམས་བཟོ་ཡ་ལབ་པ་རེད་དེ་གང་ལྟར་ཁྲིམས་འདྲ་བོ་ཅིག་གང་ལྟར་མར་ཕྱིར་འཐེན་བྱས་དེ་གང་ལྟར་འཆར་གཞི་ཞེ་པོ་ཅིག་གང་ལྟར་ཕྱིར་འཐེན་བྱས་རེད་འོ། ད་དེ་གི་ཕྱིར་འཐེན་བྱས་དེ་ག་རེ་གང་ལ་རེད་ཤག་ལབ་ན་ད་དེ་ང་ཚོ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་རེད་གང་ལྟར་ད་ཅིག་རེད་ཤག་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་ད་ང་ཚོ་ཨ་རི་དང་ད་ལྟ་ར་ཤི་ཡ་གཉིས་བར་ལ་དེ་རེད་རྡུལ་ཕྲན་མཚོན་ཆ་གི་ཆིངས་ཡིག་བཟོ་འདྲ་བྱེད་ཡ་ད་དེ་ཆིངས་ཡིག་ནང་རྡོག་རྡོག་བཤད་ན་གང་ལྟར་རྡུལ་ཕྲན་མཚོན་ཆ་ད་མང་རུ་མི་བཏང་ཡ་བཟོ་འདྲ་ཡིན་ན་རེམ་གང་ལྟར་མང་པོ་མི་བཟོ་ཡ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཚོད་ལྟ་ཞེ་དྲག་ད་གང་ལྟར་མི་བྱེད་སྒང་ལ་དེ་འདྲའི་གང་ལྟར་ད་ཆིངས་ཡིག་བཟོ་ཅིག་གང་ལྟར་ཅིག་ཤར་བ་འོ་དེ་ཆིངས་ཡིག་དེ་ད་ར་ཤི་ཡ་དེ་ཁ་སང་དུ་ཕྱིར་འཐེན་བྱས་རེད་བ། ཨ་ནི་ཕྱིར་འཐེན་བྱས་པ་ཙམ་མ་ཟད་ད་ལྟའི་ཆ་ལ་གང་ལྟར་གྲོས་ཚོགས་དང་གྲོས་ཚོགས་བརྒྱུད་པའི་ཐོག་ནས་ནི་ཁོང་ཚོ་ངོས་ནས་ད་དེ་ནི་རྦད་དེ་ཕྱིར་འཐེན་བྱས་དེ་རིགས་ཀྱི་ཐབས་ཤེས་ཅིག་ཕྱིར་འཐེན་བྱས་རེད་བ། ད་དེ་དཔེར་ན་བཤད་ན་ང་ཚོ་ད་ལྟ་གྲོས་ཚོགས་འོག་མ་ནང་ལ་དེ་འོས་ཤོག་བླུགས་རྗེས་ཕལ་ཆེར་མི་415་གི་སྒང་ལ་རྒྱབ་སྐྱོར་གང་ཐོབ་ཚར་ཤག་རེད་བ། ཨ་ནི་415་གི་རྒྱབ་སྐྱོར་ཨ་ནི་མི་སུ་གང་ཞིག་དེ་ལ་ངོ་རྒོལ་བྱས་མི་འདུག་བ། འོ་དེ་འདྲ་ཅིག་མ་བྱས་གང་ལྟར་ད་གྲོས་ཚོགས་འོག་མ་འདི་ཨ་ནི་ད་གྲོས་ཚོགས་གོང་མ་ཨ་ནི་གྲོས་ཚོགས་གོང་མ་རྗེས་ནས་ཨ་ནི་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་མཚན་རྟགས་བརྒྱབ་ན་ཨ་ནི་ད་དེ་གང་ལྟར་ད་ཕྱིར་འཐེན་བྱས་ཡོད་ས་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ཨ་ནི་ད་རྡུལ་ཕྲན་མཚོན་ཆ་དེ་སྒང་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ད་ཕེ་ཅིག་ཕྱིར་འཐེན་བྱས་དེ་རིགས་གང་ལྟར་འཆར་གཞི་འདྲ་བོ་ཅིག་བཏིང་བསྡད་ཤག་རེད་བ། ཨ་ནི་དེའི་སྒང་ལ་དེ་འདྲ་ད་ཡུཀ་རེན་གྱི་ནས་ད་ཡང་ག་ལ་འདུག་ཟེར་ན་གང་ལྟར་ད་དེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་རིགས་ད་རྒྱལ་སྤྱིའི་གི་ཁྲིམས་ཡིན་ན་རེད་ཡང་གང་ལྟར་རྒྱལ་སྤྱིའི་གི་དེ་རིགས་ད་ང་ཚོ་ཚོགས་པ་ག་ལ་དེ་རིགས་ང་ཚོ་ག་ལ་ད་ཚོགས་པ་ལོ་དེ་རིགས་གལ་ཆེ་ལ་གང་ལྟར་མ་བརྩི་བའི་དེ་རིགས་གང་ལྟར་བྱེད་སྟངས་ཅིག་རེད་ཟེར་བ། འོ་དེ་འདྲ་སོང་དེའི་སྒང་ལ་ཡིན་གཅིག་མིན་གཅིག་རྒྱལ་སྤྱིའི་གི་ནས་གང་ལྟར་ད་ར་ཤི་ཡ་ལ་ཉེས་པ་བཟོ་འདྲ་ཞིག་བཏང་དགོས་རེད་དོ། དེ་འདྲའི་གང་ལྟར་ཕེ་རེ་སྐུལ་བཟོ་འདྲ་ཞིག་ཞུས་ཤག་དེ་ཡིན་ན་རེ་སྐུལ་ཞུས་པ་ནང་ལྟར་གི་དེ་རིགས་ད་ཉེས་པ་ཞིག་ད་བཏང་ཡ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲ་ཅིག་ཕེ་ཅིག་བྱས་ཤག་རེད་བ། དེ་འདྲ་རུ་ཕྱིར་འཐེན་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རེད་བ། དེ་ཅང་ད་ཡིན་ནའི་ང་ཚོ་ཏིག་ཡང་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་འདི་ད་ང་འདི་རེད་ཤག་ད་ཁ་ས་འདི། ད་ཁ་སང་དོ་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་དེ་རེད་ད་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དེ་རེད་ད་དཀའ་ངལ་དེ་སེལ་ཆེད་དུ་དེ་རེད་ཀྱི་ཚོགས་འདུ་ཅིག་ད་ཅིག་ཚོགས་ཡིན་པ། ད་ཅིག་ད་དེ་ནང་ལ་ར་ཤི་ཡ་ད་སྐད་བཏང་ཡ་མ་རེད་ནས་གང་ལྟར་ཁོང་ཚོ་ཚོགས་འདུ་ཚོགས་ཡིན་པ། འོ་དེ་ནང་ལྟར་ཅིག་ད་ད་ལྟའི་ཆ་ལ་དེ་ད་ང་ཚོ་ད་མལ་ཊ་ལ་ནི་དེ་རིགས་ཀྱི་ས་ཁུལ་དེ་ནང་ལ་ཡང་དེ་རིགས་ཀྱི་ཚོགས་འདུ་ཅིག་གང་ལྟར་ཚོགས་ཡ་རེད་ཤག་རེད་བ། ད་དོ་ཤ་ཡང་ད་ཡུཀ་རེན་གྱི་དེ་དཀའ་ངལ་དེ་སེལ་གང་རེད་བ། འོ་དེ་ད་ཚོགས་འདུ་ནང་ལ་ད་ཏར་ཀི་དང་དེ་ཚོ་འཛུལ་ཡ་ཡིན་དེ་རིགས་གང་ལྟར་ད་ཕེ་གནས་ཚུལ་ཞིག་ཡོང་དེ་འདུག་བ། འདི་གི་ཚོགས་འདུ་དེ་ཡང་ད་ང་ཚོ་ད་ལྟ་ཡོང་བཞིན་པའི་སྤྱི་ཟླ་10་པ་ཡི་ཚེས་28 29་ཉིན་ལ་གང་ལྟར་ཚོགས་ཡ་འདྲ་བོ་ཅིག་རེད་ཤག་རེད་བ། འདི་གི་ད་སྤྱི་བཏང་གནས་སྟངས་ལྟ་ཡི་གོ་ཚིག་ཚོགས་སྟངས་དེ་ད་ཁ་སང་དུ་ང་ཚོ་དེ་ཁར་ས་ད་སའུ་ཏི་ཨ་རེ་བྷི་ཡའི་ནང་ལ་དེ་རིགས་ཚོགས་ཡ་དེ་ཚོ་ད་འདྲ་བོ་འདྲ་བོ་ཡིན་ས་རེད་བ། འོ་དེ་འདྲ་འདྲ་ཡིན་པ་ན་ནི་དཀའ་ངལ་དེ་སེལ་དེ་ད་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་ག་རེ་ཟེར་ན་དེ་ནང་ལ་ར་ཤི་ཡས་སྐད་མ་བཏང་ཡོད་ན་ནི་དཀའ་ངལ་དེ་སེལ་དེ་ཞེ་པོ་ཁག་པོ་རེད། ད་རྡོག་རྡོག་བཤད་ན་གང་ལྟར་ད་ལྟ་གི་དུས་ཚོད་ལ་སྤྱི་བཏང་ད་ང་ཚོ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ད་ཡུ་རོབ་ཚོའི་ངོས་ནས་རྦད་དེ་ར་ཤི་ཡ་ཞེ་པོ་མཐའ་ལ་དཀའ་ལས་དང་ཞེ་པོ་ཅིག་ཕར་ཕུད་ཡས་ཅིག་དེ་རིགས་ཀྱི་ཐབས་ཤེས་བྱེད་ཡ་རེད། དེ་ཡིན་ན་འདི་གི་ཐབས་ཤེས་དེ་དྲང་པོ་བཤད་ན་ཐབས་ཤེས་དེ་ཡག་ཡག་ཟེར་མཁན་མ་རེད་བ། ད་རྡོག་རྡོག་གང་ལྟར་མཐའ་མ་དེ་ལ་གང་ལྟར་དཀའ་ངལ་དེ་སེལ་དགོས་ན་ར་ཤི་ཡ་མེད་པ་ལ་དཀའ་ངལ་སེལ་ལ་ཉེ་དེ་ཁོ་ཧང་སང་ཁག་པོ་རེད། ད་ང་ཚོ་ཆིངས་ཡིག་ཅིག་བཞག་གི་ཡིན་ན་རེད། ཡང་མིན་ན་གང་ལྟར་ཕེ་ད་ང་ཚོ་གྲོས་འཆར་ག་རེ་བཞག་ན་འདི་ལ་ད་ར་ཤི་ཡ་དང་ཕྱོགས་གཉིས་ཆ་གི་མཚན་རྟགས་དགོས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་དེ་འདྲ་ཁ་སང་ད་ལྟ་སའུ་ཏི་ཨ་རེ་བྷི་ཡའི་ནང་ཚོགས་པ་ནང་ད་ཅིག་དེ་རིགས་ཀྱི་ཚོགས་འདུ་ཅིག་ད་ག་དུས་ཚོགས་པ་ནི་དེ་ལ་འབྲས་བུ་དེ་ཡིན་ལ་ཉེ་དེ་ད་ཡོང་མི་སྲིད་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ་ད་དེ་ཡང་ཅི་དང་ད་དེ་ད་དེ་གི་འགྲོ་སྟངས་དེ་ད་ང་ཚོ་དེ་འདྲ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡིན་ན་རེད། ང་ཚོ་ཆབ་སྲིད་སྒང་ལ་མཁས་དབང་དེ་ཚོ་ད་འགྲེལ་བཤད་ག་རྒྱག་ས་དེ་ང་ཚོ་ད་རི་ལི་སི་ཊིག་ལབ་མཁན་དེ་གོ་ལ། ད་རི་ལི་སི་ཊིག་ལབ་ཡི་སྐབས་སུ་ག་དུས་ཡིན་ན་ཕེ་ད་ང་ཚོ་དཀའ་ངལ་ཅིག་སེལ་ཡི་སྐབས་སུ་དེ་ག་ལ་ལྟ་སྟངས་དེ་རྦད་དེ་ངའི་གནས་ཚུལ་རང་ལ་གཞི་བཞག་ཡ་མ་གཏོགས་ཨ་ནི་དེ་ནས་བརྒལ་བྱས་ཨ་ནི་འདྲ་མ་འདྲ་དེ་འདྲ་གལ་ཆེ་ཡ་མ་རེད། རྡོག་རྡོག་བཤད་ན་གང་ལྟར་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ཡང་ད་གང་ལྟར་ཐུག་ས་གཙོ་བོ་དེ་གང་ལྟར་ར་ཤི་ཡ་ལ་གང་ལྟར་ཐུག་རེད་བ། འོ་དེ་ནང་ལྟར་གྱི་གང་ལྟར་ད་དེ་སེལ་ཕེ་ང་ཚོ་ཁ་ལོ་ད་ང་ཚོ་རེ་བ་ད་འོ་ཡི་དེ་གང་ལྟར་གོ་སྐབས་ཡག་ཤོས་དང་ར་ཤི་ཡ་ལ་ཡོད་རེད་བ། འོ་དེ་ཡོད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་སྤྱིར་བཏང་དཀའ་ངལ་དེ་སེལ་བསྡད་པ་ཡིན་ན་ཨ་རི་དང་ནུབ་ཕྱོགས་ཡུ་རོབ་ད་གང་ལྟར་སུ་ཡིན་ན་གང་ལྟར་ར་ཤི་ཡ་མཉམ་དུ་འབྲེལ་བ་མ་བྱེད་རང་བྱེད་ར་བྱེད་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་ག་རེ་ཟེར་ན་ངའི་གནས་ཚུལ་ཡི་གང་ལྟར་ད་གནས་ཚུལ་གང་ལྟར་ཐག་གཅོད་བྱེད་སྟངས་འདྲ་བོ་ཅིག་གང་ལྟར་ཆགས་ཤག་རེད་བ། ད་ཡིན་ན་དེ་ནང་ལྟར་གྱི་ད་ལྟ་ཨ་རི་གི་དེ་འདྲ་ཅིག་བྱེད་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ང་ཚོ་མཐའ་མ་དེ་ལ་ང་ཚོ་ད་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ཐོག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ད་ལྟ་གི་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གནས་སྟངས་ཡིན་ནའང་རེད། ཡང་མ་གང་ལྟར་ད་ཕེ་ད་ར་ཤི་ཡ་ཡུཀ་རེན་ཁོ་རང་གཉིས་ཀྱི་དེ་འདྲ་དམག་ས་དང་ད་གང་ལྟར་ཕེ་གནས་སྟངས་ཚང་མ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ཏིག་གང་ལྟར་ཛ་དྲག་པོ་ཅིག་སྒང་ལ་ལངས་ཡོད་རེད། ཡང་མིན་ན་གང་ལྟར་ད་རྡོག་རྡོག་ཤོད་ན་གང་ལྟར་ད་ཡུཀ་རེན་གྱི་གང་ལྟར་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་རུ་འགྲོ་ཡ་དེ་འདྲའི་ཉེན་ཁ་ཅིག་གང་ལྟར་སླེབས་བསྡད་ཤག་རེད་བ། ད་དེ་ག་རེ་ཟེར་ན་ད་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ཕེ་ད་ང་ཚོ་དམག་ས་ནང་ལ་ཞེ་དྲག་གང་རྒྱལ་ཁ་སྐད་ཅིག་ཐོབ་ཀྱི་མི་འདུག་ད་ལྟ་སྤྱིར་བཏང་ད་ང་ཚོ་ཡུཀ་རེན་གྱི་དེ་འདྲ་ད་ང་ཚོ་ཕར་རྒོལ་ཤུགས་ཆེ་བོ་དེ་གང་ལྟར་ད་རེ་བ་ཞེ་བོ་ཡོད་རྒྱུ་ཕར་རྒོལ་དེ་འགོ་བཙུགས་བྱས་ད་ཟླ་བ་5་འགྲོ་གི་ཡོད་རེད། དེ་ན་ད་ད་རུང་ཡང་དེ་རེད་དམིགས་བསལ་གྱི་རྒྱལ་ཁ་སྐད་ཅིག་ཐོབ་མ་སོང་། ཨ་ནི་དེ་ཐོབ་པའི་ཚབ་ལ་ད་ལྟའི་ཆར་ར་ཤི་ཡ་གི་ནས་འགོ་ནས་དེ་རེད་ཡུཀ་རེན་གྱི་ས་ཁུལ་ཟ་ཡ་གི་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་དེ་རེད་བ། འོ་ད་དེ་འདྲའི་སྐབས་སུ་གང་ལྟར་ཕེ་ནང་ལ་དམག་ས་ནང་རྒྱལ་ཁ་སྐད་ཅིག་མི་འདུག་ཨ་ནི་དམག་ས་རྒྱལ་ཁ་མེད་པའི་དེ་རེད་དུས་ཚོད་སྐབས་སུ་ཨ་ནི་ད་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཚོ་ལ་ད་དཀའ་ངལ་འཕྲད་དེ་ད་མང་རུ་འགྲོ་དེ་འདུག་ད་དཔེར་ན་ད་ད་ལྟའི་ཆར་ཕེ་ཨ་རི་འདྲ་བོ་ཆ་བཞག་ན་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་ཞེ་པོ་ཅིག་གང་ལྟར་ད་ཐིམ་བསྡད་རྒྱུ་རུ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ ཨི་ཟི་རལ་དང་ད་ང་ཚོ་གང་ལྟར་ག་རེ་ཟེར་དེ་ཧ་མ་སི་གི་རྙོག་དྲ་ལ་ཡང་མིན་ན་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་གྷ་ཛ་ནང་ལ་བཙན་འཛུལ་བྱས་ཏེ་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་དེ་རེད་གི་ད་འཆར་གཞི་དང་དེ་རེད་དམག་སྤྱི་ཞིག་འདུག་བ། འོ་དེ་ལམ་སང་རྩ་བ་ནས་མཇུག་སྒྲིལ་མ་རེད། དེ་མཇུག་སྒྲིལ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་100%དེ་ཟླ་བ་གཉིས་གསུམ་དེ་ར་ཡང་འགོར་ས་རེད་བ། འོ་ལབ་ཀྱི་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་ཨི་ཟི་རལ་ལ་ད་ཐིམ་པའི་ཉེན་ཁ་འདུག་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་གིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་ཏིས་དཀའ་ངལ་ཅིག་གང་ལྟར་ཅིག་ད་སྤྱིར་བཏང་ད་རྦད་དེ་ཞེ་པོ་གང་ལྟར་བས་ད་བྱེད་ཀྱིན་ཟེར་དེ་རེད་འཆར་གཞི་བཏིང་གི་ཡོད་རེད། དེ་ཡིན་ན་ད་རྦད་དེ་ནམ་རྒྱུན་ལ་བྱེད་ཏིས་ཁག་པོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ནས་རྗེས་ནས་ད་ཨ་རི་གི་ནང་ད་2024ལ་ཡང་སྲིད་འཛིན་གྱི་འོས་བསྡུ་ཅིག་སླེབས་རེད་བ། ཨ་ནི་ཡང་དེའི་སྐབས་སུ་ཨ་རི་ནང་ལོགས་ལ་ཞེ་པོ་ཞིག་འཁྲུག་འགྲོ་ཡ། ཨ་ནི་འཁྲུག་འགྲོ་ཡ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་སྲིད་འཛིན་དེ་ད་ང་ཚོ་ཨ་རི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཡིན་ན་དེ་སྲིད་འཛིན་ཁྱེད་ཚོ་སླེབས་ཡོང་ན་ཨ་ནི་ཡང་དེ་གི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་100%གང་ལྟར་ད་གནས་ག་ལ་ད་ང་ཚོ་དཀའ་ངལ་ཞིག་འཕྲད་དེ་འཕྲད་ཀྱི་རེད་བ། འོ་དེ་འདྲའི་སྐབས་སུ་ད་མཐའ་མ་དེ་ལ་གང་ལྟར་ད་ཁ་སང་དུ་བ་ད་ང་ཚོ་མཁས་དབང་ཁ་ཤས་ཀྱིས་ད་ཚོད་དཔག་བྱས་པ་ནང་ལྟར་གྱི་ད་རྡོག་རྡོག་གང་ལྟར་ད་ལན་གྱི་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་ཀྱི་རེད་ལ། ཨ་ནི་དེ་རྒྱལ་ཁ་དེ་ཡང་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ugly victory ལ། ugly victory ལབ་སྐབས་སུ་རྒྱལ་ཁ་གདོང་ཉེ་བོ་ཞིག་ཐོབ་ཀྱི་རེད་ལ། ད་དེ་ག་རེ་ཟེར་ན་ད་དེ་རྡོག་རྡོག་ག་རེ་ཟེར་ན་ད་ལྟ་སྤྱིར་བཏང་ར་ཤི་ཡ་ཡིན་ན་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གིས་དེ་རེ་བ་རྒྱབ་རྒྱུ་གི་རྒྱལ་ཁ་དེ་ཐོབ་ཀྱི་མ་རེད་ལ་རེད་བ། ཨ་ནི་དེ་ལས་གང་ལྟར་ཏིག་སེ་རྒྱལ་ཁ་གདོང་ཉེ་བོ་ཅིག་གང་ཐོབ་ཀྱི་རེད་བ། ཨ་ནི་དེ་གི་མཉམ་དུ་ཤུགས་ལ་གང་ལྟར་ད་མཐའ་མ་ཡུཀ་རེན་མྱང་གི་རེད། ཡིན་ན་རེད་ཡང་མ་གང་ལྟར་ཡུཀ་རེན་ནང་འཁྲུག་ཤོར་བའི་དེར་ཉེན་ཁ་ཡོད་རེད་ཟེར་ཁ་སང་ཚོད་དཔག་བྱས་རེད་བ། འོ་དེ་འདྲ་བོ་ཅིག་ཡོང་བ་ཡིན་ད་དེ་ལས་གང་ལྟར་ཉེན་ཁ་ཞིག་ད་དུས་ཆར་100%གང་ལྟར་ཅིག་ད་ཡོང་བསྡད་ཤག་རེད་བ། ད་ཡིན་ན་དེ་ཡང་ཡོང་གི་རེད་ལ་རྦད་དེ་དེ་རེད་ཚོད་དཔག་ཟེར་མཁན་རྒྱག་ཡས་སི་རྒྱག་ཐུབ་ཡས་སི་ཡ་མ་རེད། དེ་ཡིན་ན་ད་ལྟའི་ཆ་ལ་གང་ལྟར་ད་ཕའི་གནས་སྟངས་ཀྱི་ད་ལབ་ཡམ་དེ་གནས་ཚུལ་གྱི་ཁ་ཕྱོགས་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དཔེར་ན་བྱས་ན་ང་ཚོ་ད་ད་ལྟའི་ཆ་ལ་ད་ཡུཀ་རེན་རྒྱབ་སྐྱོར་བྱེད་མཁན་ང་ཚོ་ཨ་རི་འདྲ་མ་ཡིན་པ་ཨ་ནི་ཡུ་རོབ་ཁོ་རང་ནང་ལ་ད་དེ་རྙོག་དྲ་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་མང་རུ་འགྲོ་ཡི་འདུག་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་མཐའ་མ་གང་ལྟར་དེ་འདྲ་འདྲ་བོ་ཆགས་ཡ་ད་གང་ལྟར་ཕའི་ཉེན་ཁ་ཞིག་འདུག་རེད་བ། ད་ཡིན་ན་རྦད་དང་ཆགས་ཀྱི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་དེ་རིང་ད་ལྟ་ང་ཚོ་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཚོད་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཚོད་ཚང་མ་ཅིག་གཟིགས་རོགས་བྱེད་ནས་བ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།